Free audio post production by Auphonic.com. ཨོ་ད་ཟེར་དེ་སྐོར་ལ་དེ་ནས་དབུ་མ་རང་རྒྱུད་པའི་ལུགས་ལ་ང་རང་ཚོ་སྤྱིར་བཏང་སེམས་ཙམ་པའི་ལྟ་བ་དང་མི་འདྲ་ཕྱི་རོལ་དོན་དུ་གྲུབ་པའི་དེ་ནས་ལེགས་ལྡན་འབྱེད་ཀྱིས་ཁས་ལེན་གནང་གི་ཡོད་རེད། ཡིན་ནའི་བློ་གནོད་མེད་ལ་ནང་གི་བཞག་ཙམ་ཟེར་གྱི་ཆོས་ཐམས་ཅད་ཀྱི་དོན་དུ་ཐ་སྙད་ཅིག་བཞག་པ་རེད་བ། བཞག་ཙམ་ཟེར་གྱི་ཐ་སྙད་ཅིག་བཞག་པའི་ས་སེམས་ཙམ་པ་དེ་ལ་ནི་མཐར་འགྲོ་ནས་ཤེས་པ་ལ་ལྟོས་ཡས་དེ་དེ་ལས་ཀྱང་སེམས་ཙམ་པ་ལས་ཀྱང་མཐར་ཕྱིན་པ་རེད་བ། ད་ཐལ་འགྱུར་བའི་ལུགས་ལ་དེ་ལས་མཐར་འགྲོ་བྱས་ནས་ནི་ཡུལ་ལ་རྩ་བ་ནས་ལྟོས་མི་དགོས་པ་བྱས་ནས་ཤེས་པ་ཁོ་རང་གིས་ག་རེ་བཟོས་ཀྱི་མ་གཏོགས་མེད་པ་ཅིག་ཆགས་པ་ཡིན་ཙང་ལྟ་བ་དེ་ཕྲ་རགས་ཀྱི་ཁྱད་པར་དེ་འདྲ་ཤོར་མི་འདུག་ཟེར། སྔ་ཕྱི་ལོག་བྱེད་ཀྱི་ཡིན་ན་དེ་ལས་ཀྱང་ནི་ཆེ་འདྲ་ཞིག་འདུག་བ། སྔ་ཕྱི་ལོག་བྱེད་ཀྱི་ཡིན་ན་ནི། ཐོག་མར་ལུས་ཡིན་རེད། ངག་ཡིན་རེད། དེ་ནས་སེམས་ཡིན། སེམས་ཡིན་དེ་གྲུབ་པ་དེ་ཡི་ཚེ་ན་སེམས་ཙམ་པའི་ལྟ་བ་དང་དབུ་མ་པའི་ལྟ་བ་ཁོ་རང་རང་མ་གཏོགས་ཤེས་པ་ནི་མདོ་སྡེ་པའི་ལྟ་བ་དང་བྱེ་བྲག་སྨྲ་བའི་ལྟ་བ་དེ་ཚོ་ཡོང་ས་མེད་ཙང་། དེའི་ནང་ནས་མཐར་ཐུག་པ་དེ་ཐལ་འགྱུར་ལྟ་བ་དེ་བྱ་དགོས་ཏེ་རྟོག་པས་བཏགས་ཙམ་གྱི་ངོས་ནས་ཁོ་རང་རང་ལས་ཀ་བྱས་མ་གཏོགས་གཞན་པ་བྱས་ག་ཀྱང་མེད་དེ་ཅིག་རེད། སེམས་ཡིན་ཁ་ཐུག་ཏུ་བ་ལས་དེ་སྐོར་ལ་རྟོག་པས་བཏགས་ཙམ་ཁོ་རང་གི་སྒོ་ནས་ལས་ཀ་བྱེད་ཀྱི། དེ་ཡང་མོས་པ་ཡིད་བྱེད་ཙམ་གྱིས་བྱེད་ཀྱི་རེད་བ། མོས་པ་ཡིད་བྱེད་ཙམ་གྱིས་བྱས་མ་གཏོགས། གཞི་ཇི་ལྟ་བ་བཞིན་དུ་འགྲོ་ཡས་དེ་བྱེད་དེ་ཡོད་མ་རེད་དེ། མོས་པ་ཡིད་བྱེད་ཙམ་གྱིས་བྱས་པ་ལ་བརྟེན་ནས་ཁོ་རིག་རྒྱུ་ཡོད་པ་ཅིག་དང་མཐོང་རྒྱུ་ཡོད་པ་དེ་འདྲ་ཅིག་ཆགས་འོང་གི་རེད་བ། རིག་རྒྱུ་ཡོད་པ་དེ་མཐོང་རྒྱུ་ཡོད་པ། མགོ་ལ་ར་མགོ་སྐྱེས་སོང་སོང་ཟེར་ན་མི་ཅིག་དགོངས་དེ་སྐོར་ལ་ར་མགོ་ངོ་མ་སྐྱེས་ཡོང་། ར་མགོ་མེད་སོང་ཟེར་ན་མི་ཅིག་དགོངས་དེ་སྐོར་ལ་ར་མགོ་མེད་པ་ཆགས་འདུག་དེ་བྱས་དེ་སྐོར་ལ་རྟོག་པས་བཏགས་ཙམ་ཁོ་ན་ལ་རག་ལས་པ་དེ་ཐལ་འགྱུར་བའི་ལྟ་བ་དང་སྦྱར་ཡ་དེ་སྦྱར་བསྡད་ཀྱི་ཡོད་དོ། དེ་འདྲ་ཅིག་ལ་བྱེད་ཀྱི་མི་འདུག་རྒྱུ་ལམ་ཐོབ་པས་ཁྱབ་པའི་ཕྱིར་ཟེར། ཕ་མཐའ་ཡི་ལུགས་ལ་རྗེ་བཙུན་ཆོས་རྒྱལ་མཚན་དང་པཎ་ཆེན་གསང་སྔགས་གྲགས་པ་སོགས་ཀྱིས་ཕར་ཕྱིན་མི་ལ་འབྱུང་སྒོ་མེད་ཀྱང་སྐྱེ་སྒོ། རྒྱུད་སྡེ་འོག་མ་དང་ཕར་ཕྱིན་ཐེག་པའི་ལུགས་ལ་ཡོད་མ་རེད་ཟེར། དེ་ག་རེ་རེད་ཟེར་ན་རླུང་འཐེན་དགོས་རེད། ག་རེ་ཟེར་ན་ད་ལྟ་དེ། བདེ་སྟོང་སྦྱར་ཡས་ཀྱི་བདེ་བ་དེ་ཡིན་ན་རླུང་འཐེན་པ་ཅིག་དགོས་རེད། དེའི་སྐབས་སུ་ཡང་དེ་རླུང་འཐེན་ཡོད་མ་རེད་ཟེར་དེ་ཡིན་པ་རེད། རྩ་ཁམས་གསལ་བཏང་ནས་གནད་དུ་བསྣུན་པ་རྒྱུད་སྡེ་འོག་མ་གསུམ་དང་ཕར་ཕྱིན་ཐེག་པ་ལ་མེད་ཅིང་། ལྷན་སྐྱེས་ཀྱི་བདེ་བ་ལ་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་པ་ལས་བྱུང་བ་ཞེས་དགོས་པས་ཟེར། ད་བདེ་སྟོང་སྦྱར་ཡས་ཀྱི་བདེ་བ་གཙོ་བོ་དེ་དེ་ཡིན་པ་རེད། ད་ལྷན་སྐྱེས་ཀྱི་བདེ་བ། ལྷན་སྐྱེས་ཀྱི་བདེ་བ་དེ་དགོས། དེ་ཡང་བདེ་བ་དེ་རླུང་དབུ་མར་ཞུགས་གནས་ཐིམ་གསུམ་བྱས་ནས་དང་པོ་ཞུགས། དང་པོ་མ་ཞུགས་པར་ཞུགས་པ་བྱས། དེ་ནས་རླུང་དེ་གནས་པ་བྱས། དང་པོ་ཞུགས་པ་དང་མ་གཏོགས་གནས་ཐུབ་པ། ང་རང་ཚོ་དབུགས་ཡར་བསྡུ་དུས་སྐོར་ལ་དབུགས་མར་ཤོར་འགྲོ་གི་རེད་མ་གཏོགས་དབུགས་ཡར་ནང་ལོགས་བས་གནས་གནས་པ་བྱེད་ཀྱི་མ་རེད་བ། ཨ་ནི་ཕྱི་རོལ་དུ་མར་གཏོང་དུས་སྐོར་ལ་ཡང་ཡར་རྔུབ་དགོས་ཀྱི་རེད་བ། དེ་འདྲ་བྱས་ཙང་དེ་འདྲ་དེ་འབད་རྩོལ་ལ་སོགས་པ་རྩོལ་བ་དེ་ཕར་བསྒོམས་ནས་ཨ་ནི་སྲོག་རྩོལ་བསྒོམས་པ་ཟེར་མཁན་དེ་དེའི་ཁ་ཐུག་དེ་ཡོང་གི་རེད་བ། དེ་འདྲ་དེ་བྱས་ནས་ཨ་ནི་ནམ་ཞིག་གི་ཚེ་ན། རྩ་དབུ་མའི་ནང་དུ་དང་པོ་ཞུགས་པར་བྱེད། དེ་ནས་གནས་ཆ་དང་པོ་རྩ་བ་ནས་མེད་པ་དེ་ག་ལེ་ག་ལེ་བྱས་ནས་སེམས་ཀྱི་སྒོ་ནས་ཕར་བཟོས་ནས། སེམས་ཀྱི་སྒོ་ནས་ཕར་བཟོ་གི་བཟོ་གི་བཟོ་གི་བྱས་པ་ཡིན་ན། སེམས་ག་པར་གནས་ས་དེ་རླུང་གནས་ཀྱི་ཡོད་ས། སེམས་ག་ཚོད་བཞག་པ་ཡིན་ན་དེ་དེ་ཙམ་གྱིས་རླུང་དེ་ཏོག་ཙམ་ཏོག་ཙམ་གནས་ནས་དང་པོ་ད་གནས་པ་ཡོང་གི་མ་རེད། རྗེས་མ་ནས་གནས་པ་དེ་ཆེར་ཆེར་ཆེར་འགྲོ་དུས་ནམ་ཞིག་ཟེར་ན་གོམ་པ་གནས་ཐུབ་ཀྱི་ཡོད། རྩ་དབུ་མ་ནང་ལོགས་ལ། རང་ཉིད་གང་ལ་གནད་དུ་བསྣུན་ས་དེ་གནས་ཐུབ་ཀྱི་ཡོད་པ་རེད། རྩ་འཁོར་བཞི་ཡོད་རེད་བ། སྤྲུལ་པའི་འཁོར་ལོ་ལ་ཡིན་ནའི་འདྲ། ཆོས་ཀྱི་འཁོར་ལོ་ཡིན་ནའི་འདྲ། ལོངས་སྤྱོད་ཀྱི་འཁོར་ལོ་ཡིན་ནའི་འདྲ། བདེ་ཆེན་འཁོར་ལོ་ཡིན་ནའི་འདྲ། ག་པར་གནད་དུ་བསྣུན་པ་ཡིན་ནའི་དང་པོ་མ་ཞུགས་པ་དེ་རླུང་དེ་རྩ་དབུ་མ་ནང་ལ་ཡར་ཞུགས་པ་བྱེད། ཡར་ཞུགས་ནས་དགའ་རོགས་བྱེད་རེད་ད་ཟེར་ན་དེ་ནས་གནས་པའི་མོས་པ་བྱས་ནས། གནས་པ་དེ་ངོ་མ་ཡོད་མ་རེད་དེ། གནས་པའི་མོས་པ་བྱེད་ཀྱི་བྱེད་ཀྱི་བྱས་ན་སེམས་དེ་གནས་པ་ཡིན་ཙང་རླུང་དེ་གནས་འགྲོ། རླུང་སེམས་བརྗོད་པ་གཅིག་པ་ཡིན་ཙང་དེ་བྱེད་དགོས། ཕར་ཕྱིན་ཐེག་པའི་ལུགས་ལ་དེ་བྱེད་ཡ་ཡོད་མ་རེད་བ། རླུང་སེམས་བརྗོད་པ་གཅིག་པ་བྱེད་ཡ་ཡོད་མ་རེད་བ། དེ་ཡིན་ཙང་སེམས་ག་ཚོད་གནས་པ་ཙམ་གྱིས་རླུང་གནས་པ་ཡིན་ཙང་ནི་དགེ་ལུགས་པའི་ལུགས་ལ་གཙོ་བོ་དེ་ནི་མོས་པ་བྱེད་ཡ་དེ་གལ་ཆེ་གི་རེད། རླུང་དབང་དུ་བསྡུ་བ་ལ་སོགས་པ་བཙན་ཐབས་སྒོ་ནས་མ་སྒོམ་པ་བྱས་ནས་མོས་པ་བྱེད་ཡ་དེ་གལ་ཆེ། དེ་གལ་ཆེ་ཡ་དེ་ག་རེ་ཟེར་ན། སྒོམ་པ་དེ་ཡི་ཚེ་ན། རླུང་སེམས་བརྗོད་པ་གཅིག་པ་ཡིན་ཙང་རླུང་དེ་གནས་ཐུབ་ཀྱི་རེད་ལ་གེགས་ཡོང་གི་མ་རེད། གེགས་བར་ཆད་ཆེན་པོ་དེ་འདྲ། རྩ་གེགས་པ་དང་རླུང་གེགས་པ་ཟེར་དང་དེ་འདྲ་གི་ཉེན་ཁ་ཡོད་མ་རེད། ད་ལུགས་གཞན་གྱི་དེ་དག་གཞན་གྱི་ལུགས་བྱེད་ཀྱི་ཡིན་ན་ཨ་ནི་རླུང་དབང་དུ་བསྡུ་བྱས། རླུང་དབང་དུ་བསྡུ་ནས་བཙན་ཐབས་སུ་རླུང་དེ་གནས་བཞག་པ་ཡིན་ན་མགྱོགས་མགྱོགས་ཡོད་རེད་ཟེར། དགེ་ལུགས་པ་ལས་དེ་ནས་རྡོ་རྗེ་ལུས་ལ་གནད་ཀྱིས་བསྣུན་པའི་ཞུགས་གནས་ཐིམ་གསུམ་བྱས་པ་ལས་མགྱོགས་ཡོད་རེད། དེ་ཡིན་ནའི་ཉེན་ཁ་ལྗིད་པོ་ཞེ་དྲག་རེད། རླུང་གེགས་པ་དང་རྩ་གེགས་པ་དེ་འདྲ་ཆགས་སོང་ན་མི་སྨྱོན་པ་ཆགས་འགྲོ་ཡ། སེམས་སྐྱིད་པོ་མེད་པ་ཅིག་དང་སེམས་རང་དབང་དུ་བསྡུ་མི་ཐུབ་ཡ་དེ་འདྲ་ཆགས་འགྲོ་གི་རེད་ཟེར། འོ་དེ་ཡིན་ནའི། རྩ་མདུད་གང་ཡང་རུང་བ་ཅིག་ལ་ཞུགས་གནས་ཐིམ་གསུམ་བྱས། ཞུགས་གནས་ཐིམ་གསུམ་བྱས་ནས་ཐ་མ་ཐིམ་པ་ཟེར་ཡིན་ཏེ། རླུང་དེ་གནས་ནས་ད་གཟོད་བསྡད་བསྡད་པ་ཡིན་ན་རླུང་གསར་པ་ཅིག་གནས། གསར་པ་ཅིག་གནས། གསར་པ་ཅིག་གནས་གང་ཚོད་བྱས་ན་ཨ་ནི་རླུང་ཞུགས་ཐིམ་མ་ཐུབ་པ་ཆགས་པ་ཡིན་ན་ཨ་ནི་རླུང་ནང་ལོགས་ཡར་རྒྱས་འོང་དགོས་པ། དེ་འདྲ་མ་ཡིན་པ་ཨ་ནི་རླུང་དེ་ཕར་ཐིམ་པར་བྱེད་ཀྱི་ནི་གང་དུ་གནས་ས་ད་ག་རང་ཕར་ཐིམ་པ་དེ་ལ་རླུང་ཐིམ་པ་ཟེར་གྱི་འདུག་རླུང་ཐིམ་པ་དེ་གསུམ་བྱས་པ་ལ་དེ་ནང་བཞིན་ཟེར་ན། དེ་ནས་རླུང་ཚང་མ་ཐམས་ཅད་དབང་དུ་བསྡུས་བྱས་ནས། རྩ་དབུ་མའི་ནང་དུ་བསྡུས། རང་ཉིད་གང་དུ་གནས་དུ་གནས་ས་དེ་ཡི་ནང་ནས་སྙིང་ག་ཆོས་ཀྱི་འཁོར་ལོ་བདུན་ལྡན་ནང་དུ་རླུང་ཞུགས་གནས་ཐིམ་གསུམ་གྱིས། ཞུགས་གནས་ཐིམ་གསུམ་གྱིས་དེའི་རླུང་ཐམས་ཅད་དྭངས་སུ་ཐིམ་པར་བྱས་ཚར་སོང་ན་དེ་ནི་སྙིང་ག་མི་ཤིགས་པའི་ཐིག་ལེ་དེ་ཁ་ཤར་དགོས། སྙིང་ག་མི་ཤིགས་པའི་ཐིག་ལེ་དེ་ཁ་ཤར་ཡ་དེ་གཙོ་བོ་དེ་ག་རེ་རེད་ཟེར་ན་རླུང་ཐིམ་པའི་རྒྱུ་རྐྱེན་གྱི་རྩ་བ་དེ་རྡོ་རྗེ་བཟླས་པ་དེ་བྱེད་དགོས་པས། རྡོ་རྗེ་བཟླས་པ་བྱས་ནས་ཞུགས་གནས་ཐིམ་གསུམ་བྱས། རླུང་དེ་སྙིང་ག་མི་ཤིགས་པའི་ཐིག་ལེ་དེ་ཁ་སྦུབ་པ་དེ་ཟེར་ན་ནི་ཤིན་ཏུ་ཕྲ་བའི་རླུང་སེམས་སྦྱོར་བ་བྱེད་པ་དེ་མངོན་དུ་གྱུར་འོང་གི་རེད། དེའི་བར་དུ་ཁོས་བྱ་བ་ག་གེ་བྱེད་ཡོད་མ་རེད། ད་ལྟ་ང་ཚོ་ལུས་རགས་པ་དེ་གིས་བྱ་བ་བྱེད་མ་གཏོགས་དེ་ལྟ་བུ་ལུས་དེ་ལུས་ཡོད་རེད། སེམས་ཡོད་རེད། སེམས་ཀྱིས་བྱ་བ་བྱེད་ཡོད་མ་རེད། རླུང་གིས་བྱ་བ་བྱེད་ཡོད་མ་རེད་བ། ད་འཆི་དུས་དེའི་གནས་སྐབས་སུ་མངོན་དུ་ཅིག་བྱེད་དགོས་པ་དེ་སོ་སོ་སྐྱེ་བོ་ཐ་མལ་པ་ང་ཚོ་འདྲ་ཞིག་ན་ཧ་གོ་བ་རེད། མངོན་དུ་བྱས་པ་རེད་དེ། མངོན་དུ་བྱས་པ་དེ་ཤི་ཡོད་མ་རེད། དེ་ད་དེ་ག་རེ་རེད་ཟེར་ན་སྙིང་ག་རྩ་མདུད་དེ་གྲོལ་བ་རེད་བ། གྲོལ་བ་ཡིན་ཙང་ཁོ་མི་ཤིགས་པའི་ཐིག་ལེ་དེ་མངོན་དུ་གྱུར་པ་རེད་དེ། གྱུར་པ་དེ་མཐོང་གི་མ་རེད། བྱ་བ་བྱེད་ཐུབ་ཀྱི་མ་རེད་བ། དེ་ནས་ཤེས་པ་ནང་བཞིན་བྱས་ནས་ཕྱི་རོལ་ཇི་ལྟ་བ་བཞིན་དུ་བསྒོམས་ནས། ཕྱི་རོལ་ཇི་ལྟ་བ་བཞིན་དུ་བསྒོམ་བསྒོམ་བསྒོམ་ནང་བཞིན་བྱས་ན་ཨ་ནི་རླུང་ཐམས་ཅད་ཐིམ་སོང་ན་སྙིང་ག་མི་ཤིགས་པ་དེ་ཁ་ཤར་ནས་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་དེ་མངོན་དུ་གྱུར་ནས། རླུང་སེམས་ཕྲ་མོ་མངོན་དུ་གྱུར་ཚར་སོང་ན་དེ་ནས་རང་གིས་གོང་དུ་གཏན་ལ་འབེབས་པའི་དབུ་མ་ཐལ་འགྱུར་བའི་ལྟ་བ་ཟབ་མོ་སྟོང་པ་ཉིད་དེ་དང་མཉམ་དུ་སྦྱར་བྱས་པ་དེ་ནི་ཁོ་གཉིས་ཉོན་མོངས་པ་ཡིད་བྱེད་ཙམ་ཞིག་གཉིས་སྣང་ནུབ་པ་མ་རེད། མེད་ཀྱང་གཉིས་སྣང་ནུབ་པ་ལྟ་བུ་བྱས་ནས་དེ་ནས་བསྒོམ་བྱས། དེ་བསྒོམས་པ་ལ་དེ་ནས་ལྷན་སྐྱེས་ཀྱི་བདེ་ཆེན་ཆགས། དེའི་ནང་བཞིན་བྱས་ན་དེའི་བཞོན་པར་གྱུར་པའི་རླུང་གིས་ངེས་པར་དུ་ཁོ་བཞོན་བྱར་གྱུར་པའི་རླུང་གིས་ལོང་དགོས་རེད་བ། ཁོ་མ་ལོང་ལ་དེ་ལྟ་གྱུར་པའི་ལྷན་སྐྱེས་རྐྱང་རྐྱང་ལ་གནས་བྱས་ནས་བསྡད་ན་ཡོང་བ་རེད་བ། ནང་བཞིན་བྱས་ན་རྗེས་ཐོབ་ལ་ལོང་བ་དེ་མ་དག་པའི་སྒྱུ་མའི་སྐུ་ཞིག་དེ་ཆགས་རེད་འདུག་ད་མ་དག་པའི་སྒྱུ་མའི་སྐུ་ཞིག་དེ་ཆགས་ཚར་སོང་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཉིད་ཀྱི་ཆགས་སོང་ན་རིགས་ལྔ་སེང་སྒྲོན་ནས་འབྲེལ་ཡོད་ལ། དེ་མ་ཡིན་པ་སྔགས་ཀྱི་གཞུང་ཚང་མ་དང་དེ་ན་ཡོད་རེད་བ། ད་ལྟ་ལམ་རིམ་གྱི་མཆན་བཞི་སྒྲ་དེ་ན་ལས་འདུག་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། གསང་སྔགས་ཐེག་པའི་ལོག་ལྟ་ན་སྦྱོར་བ་ལམ་པ་ཡིན་པར་བཤད་ཟེར། སྦྱོར་བ་ལམ་པ་ཟེར་དེ་སྒྱུ་མའི་སྐུ། མ་དག་པའི་སྒྱུ་མའི་སྐུ་ལ་ཟེར་བ། མ་དག་པའི་སྒྱུ་མའི་སྐུ་ལ་གནས་བསྡད་ཡོད་ན་ད་ཚེ་ད་ག་རང་ཡང་སངས་རྒྱས་ཀྱི་ཡིན་པ་དེ་གཏན་འཁེལ་རེད། སྤྱིར་བཏང་བྱེད་ཀྱི་ཡིན་ན་ཇོ་བོ་རྗེ་ལ་སངས་རྒྱས་ཚུལ་སྟོན་དགོས་མ་རེད། ཡིན་ན་ཡང་ད་ལྟ་ལམ་ཐུན་མོང་དབང་དུ་བྱེད་ག་ཟེར་ང་རང་ཚོ་གདུལ་བྱ་ཐུན་མོང་སྣང་ངོ་བྱེད་ཀྱི་ཡིན་ན་ཡང་སྔགས་ཀྱི་སྒྱུ་མའི་སྐུ་ལ་གནས་པ་ཡིན་ཙང་སྐུ་ཚེ་དེ་ལ་སངས་རྒྱས་པ་རེད་ཟེར་ནས་དེ་བྲིས་འདུག་བ། དེ་ཡིན་ཙང་མ་དག་པའི་སྒྱུ་མའི་སྐུ་དེ་བྱེད། མ་དག་པའི་སྒྱུ་མའི་སྐུ་དེ་ད་རང་གི་ལུས་རགས་པ་དེ་དང་། ག་རེ་ཟེར་དགོས། རྣམ་སྨིན་གྱི་ལུས་དེ་དང་ཁ་བྲལ་ནས་ག་པར་འགྲོ་གི་ཡིན་ན་འགྲོ་ཐུབ་པ། བྱ་བ་ག་རེ་བྱེད་ཀྱི་ཡིན་ན་བྱེད་ཐུབ་པ་དེ་འདྲ་ཡོད་རེད་བ། ཡིན་ན་ཡང་དེ་ནས་ཁོ་གཉིས་གཉིས་ལས་ཀྱི་འབྲེལ་བ་ཆད་མེད་པ་ཡིན་ཙང་། ཉོན་མོངས་པ་མ་ལུས་པ་སྤངས་མ་ཚར་རེད་བ། ལས་ཀྱི་འབྲེལ་བ་དེ་མ་ཆད་པ་ཡིན་ཙང་ཚུར་གཟིགས་དགོས་རེད་མ་གཏོགས་རྩ་བ་ཉིད་ནས་ཁ་བྲལ་ཡོད་མ་རེད། རང་གི་མཉམ་གཞག་ཡི་གནས་སྐབས་སུ་ནི་བྱ་བ་བྱེད་པ་དེ་ཡིན་ཙང་མཉམ་གཞག་ཡི་གནས་སྐབས་སུ་ཁ་བྲལ་ནས་འགྲོ་བ་མ་གཏོགས། ཡང་ནང་བཞིན་ཡིན་ཟེར་ན་དེ་ནི་མར་ཞུགས་ནས་མ་གཏོགས། རྣམ་སྨིན་གྱི་ལུས་དེ་དང་རྩ་བ་ནས་ཁ་བྲལ་ཡོད་མ་རེད། ད་དེ་ལ་ནི་ཉོན་མོངས་པ་དེ་དག་སྦྱོང་བའི་ཆེད་དུ་མ་དག་པའི་སྒྱུ་མའི་སྐུ་དེ་འོད་གསལ་ཉིད་དུ་ལམ་དུ་སྦྱངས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 ་ནས། དེ་ཡིན་ན་ནང་བཞིན་ཡིན་ན་ནི་དེ་སྦྱངས་ནས། དེ་ནས་ཉོན་མོངས་པ་མ་ལུས་པ་སྤངས་སོང་ན་རིག་པ་བཞི་པའི་དོན་གྱི་འོད་གསལ་ཟེར་ནས་དེ་ས་དང་པོ་ཐོབ་པ་དང་མཉམ་དུ་ཅིག་ཐོབ་ཀྱི་ཡོད་རེད། མཉམ་དུ་ཅིག་ཐོབ་ཀྱི་ཡོད་རེད། དེ་ཐོབ་ནས་དེ་ཡི་བཞོན་བྱ་བྱེད་པའི་བློ་འོད་གསལ་ལྔ་པ་དེ་སངས་རྒྱས་ཀྱི་སར་བར་དུ་ཆོད་ནས་རིམ་པས་རྒྱུན་མ་ཆད་བྱས་ནས་འགྲོ་བ་མ་གཏོགས་ཁོ་བྲལ་དགོས་ཀྱི་མེད། འོད་གསལ་ངང་དུ་སྦྱང་དགོས་ཀྱི་མེད། ཁོ་ཉོན་མོངས་མ་ལུས་པ་སྤངས་པའི་དག་པའི་སྒྱུ་མའི་སྐུ་ཅིག་ཆགས་ལ་བ། དེ་ཡིན་ཙང་ཁོ་དེ་བྱེད་དགོས་མ་རེད། དེ་ཡིན་ཙང་སྤངས་པ་ཟུང་འཇུག་ཟེར་མཁན་དེ་ཁོ་དེ་ནས་ཟུང་འཇུག་འགྲོ་རྒྱུ་རེད་མ་གཏོགས་ཁོ་ཟུང་འཇུག་དེ་ཕར་གཡུག་ནས་ཡིན་པ་ཅིག་ལས་ཀྱི་འགྲོ་ཡ་མེད་པ་རེད། མ་དག་པའི་སྒྱུ་མའི་སྐུ་དེ་སྦྱང་དགོས་ཡིན་ཟེར་ཙང་དེ་ཡི་ཁ་སང་གཡུག་ཡ་ཡིན་པ་རེད་ད། ཞེས་པའི་མཚུངས་ཕྱི་རོལ་ཞུ་བདེ་དེ། གཏུམ་མོ་ཡིན་མིན་པ་ཟེར་ཏེ་གཏུམ་མོ་དེ་ལྟེ་བའི་སྤྲུལ་པའི་འཁོར་ལོ་ལ་སླེབས་ནས། ཡིད་བྱེད་ཀྱི་ཡིན་ན་འདྲ། ཡིད་བྱེད་ག་རེ་བྱེད་ཀྱི་ཡིན་ན་ཡིད་བྱེད་ཤེས་ཀྱི་རྣམ་པ་ཅིག་སྒོམ། ནཱ་རོ་ཆོས་སྐད་ན་ཡིད་བྱེད་ཤེས་ཀྱི་རྣམ་པ་སྒོམ་ཟེར་འདུག་བ། འགའ་ཞིག་འགའ་ཞིག་ལ་ཡིད་བྱེད་ཨེ་གི་རྣམ་པ། རྒྱ་ཡིག་གི་ལན་ཚ་ན་ཡོད་པ་ནང་བཞིན་དྲོད་སྲུང་གི་སྒོམ། ང་ཚོ་མཉམ་བཞག་བྱེད་པ་དེ། ཐུན་མོང་མ་ཡིན་པའི་རྒྱུད་སྡེ་ལ་སྦྱར་བ་ཡིན་ན་ཏོག་ཙམ་བྱས་པ་ཡིན་ན་དྲོད་སྲུང་གི་ཆགས་པ་རེད་བ། ཕྱིའི་དྲོད་སྲུང་གི་ཆགས་པ་རེད་བ། ནང་ལ་གཏུམ་མོ་དེ་ནི་དྲོད་སྲུང་གི་རྣམ་པ་ཅིག་ཡོད་རེད་ཟེར། ལྟེ་བའི་ནང་དུ་དེ། མར་ལས་ཐོབ་པའི་ཁྲག་གི་ཐིག་ལེ་དེ་ནི་ཁྲག་གི་ཐིགས་པ་ཞིག་ཡོད་རེད་ཟེར། དེ་ནི་དྲོད་སྲུང་གི་ནི་ཏོག་ཙམ་མེད་དེ་ཡོད་རེད་ཟེར། ད་དྲོད་སྲུང་ཕྱིའི་དྲོད་སྲུང་དང་ནང་གི་དྲོད་སྲུང་གཉིས་པོ་དེ་ཏོག་ཙམ་མཉམ་དུ་བྱས་པ་ཡིན་ན་ཐུན་མོང་མ་ཡིན་པའི་གསང་སྔགས་ལ་སྦྱར་བ་ཡིན་ན་གཏུམ་མོ་མྱོང་དུ་འབར་ཡག་གི་རྟེན་འབྲེལ་འགྲིག་པའི་ཆེད་དུ་ལུས་རྣམ་སྣང་ཆོས་བདུན་གྱི་ཆེད་དུ་ཁོ་ལས་ཏོག་ཙམ་བྱས་པ་རེད་ཟེར་ནས་གསུངས་འདུག་མ། འོ་ད་ག་བཞག་དགོས། ལྕགས་ཀྱི་ཆེ་ལམ་འདི། ཆུ་སྒོ་དེ་སྐྱེ་ཁ་ཕེ་ཁེ་ཉེར་བ་འགྲོ་བ་བར་དུ་ཞིག་འགྲོ་བ་པ། ང་ཚོ་གཙུག་ལག་ཁང་ལ་སྔ་མ་བོད་ཀྱི་འགྲོ་བ་པོ་ཡི་སྐུ་བཞེངས་བཞག་ཅིག་ཟེར་བ། ས་སྐྱ་གི་ད། ལམ་འདི་ཐོག་མ་ཐོག་མ་འཇུག་ཡོད་ཀྱི། དེ་ཡིན་འགྲོ་བ་པ་ཡིན། དེ་ནས་མདོ་སྨད་ལ་ཚོགས་ལ་བྱེད་ཀྱི། འབུལ་བ་པོ་སོ་སོའི་ཆོས་བློ་དང་སྔགས་ཀྱི་དྲི་ཡི་བློ་སྟོབས་ཆེ་ཆུང་གི་ཁྱད་པར་དེ་ལྟར་ཡིན་ཟེར། ཕར་ཐེག་པའི་ལུགས་བྱེད་ཀྱི་ཡིན་ན་ས་དང་པོ་ཁྲིད་ཀྱི་ཐུན་མོང་བར་ཆད་མེད་ལམ་གཏོང་བ་དེ་ཟེར་ན། དེ་ནི་ངེས་འབྱུང་བཀའ་གདམས་མ་གཏོགས་ལྷན་སྐྱེས་གང་ཡང་སྙིང་པོ་བྱེད་ཀྱི་མ་རེད་པ། ངེས་ངེས། ད་ལྟ་སྐབས་འདིར་ནི་ཁྲིད་ཀྱི་ཐུན་མོང་བར་ཆད་མེད་ལམ་མཐོང་མ་ཐག་པའི་གནས་སྐབས་སུ་ངེས་འབྱུང་ལྷན་སྐྱེས་སྐོར་དགུ་ལ་དེ་དག་ཚང་མ་སྤོང་བའི་འདི་ནི་ཡོང་ཐུབ་པ་རེད། དེ་གི་ནི་ནུས་པ་ཆེ་ཡོད་དེ་རེད། སྔགས་ཀྱི་དྲི་ཡི་བློ་སྟོབས་ཆེ་ཆུང་གི་ཁྱད་པར་དེ་ལྟར་ཡིན། ང་ལ་བདེ་སྟོང་གཉིས་ཀ་མཚུངས་ཏེ་སྐྱེ་སྟེ། བདེ་བའི་ཆ་དེ་ནི་ལ་ནི་ཐབས་ཀྱི་ཕྱོགས་ལ་སྒྲུབ་པ་དང་། སྟོང་ཉིད་རྟོགས་པའི་ཆ་ནས་ཤེས་རབ་ཀྱི་ཕྱོགས་ལ་སྒྲུབ་པ་ཡིན་ཚེ། དེ་ལ་ཡུན་རིང་པོ་ག་ཚོད་མཉམ་པར་བཞག་པ་ཡིན་ནའི་མཐོང་ཤེས་དབྱེར་མེད་གཉིས་ཀ་ཡོད་པ་ཡིན་ཙང་། ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་གཉིས་ཀ་ཡོད་པ་རེད། ཡོད་པ་ཡིན་ཙང་ནི། ཕར་ཕྱིན་དྲུག་ཏུ་ནོར་ཡི་ཅེས་བྱས་ནས། སྟོང་ཉིད་ལ་མཉམ་པར་བཞག་ཡ་རྒྱུན་རིང་དྲགས་ན་སངས་རྒྱས་འོད་ཟེར་གྱི་སྐུར་གྱུར་ནས་མཉམ་བཞག་དེ་ལས་ལྡང་བ་དེ་འདྲ་བྱེད་དགོས་ཀྱི་མི་འདུག་ཟེར་ང་ལ། དེ་ཡང་དག་ཐག་ཆོད་པ་ཞིག་པ་དེ་ང་ལ་རག་ལས་ཀྱི་རེད་ཟེར་དེ་ལས་དེ་ཡིན་མི་རེད་དོ། སྔགས་བློ་ལྷན་སྐྱེས་ཀྱི་བདེ་བ་ལ་སྙིང་རྗེ་ཆེན་པོ་ཞེས། གཉིས་པོ་དེ་དེ་ཡིན། དོན་དམ་འོད་གསལ་དེ་ས་དང་པོ་ཐོབ་པ་དེ་ཟེར་ན། དོན་དམ་འོད་གསལ་རིམ་པ་བཞིན་པའི་དོན་གྱི་འོད་གསལ་ཐོབ་ཚར་བ་ལོ། རིམ་པ་བཞིན་པའི་དོན་གྱི་འོད་གསལ་ཐོབ་པའི་དེའི་སྟེང་དུ། དེ་ནས། དེ་ནས་ག་རེ་ཟེར་དགོས་ཡིན། དེའི་གཞུང་བརྒྱ་བྱེད་པའི་བློ་འོད་གསལ་ལྔ་པ། བློ་འོད་གསལ་ལྔ་པ་དེ་ག་དེ་ལངས་སོང་ན་དེ་དེ་ཀུན་ལ་ནི་དག་པའི་སྒྱུ་ལུས་ཟེར་ཏེ། ག་དེ་མཉམ་བཞག་ལས་ག་དེ་ལངས་པ་ཡིན་ན་ལངས་པ་དང་མཉམ་དུ་བྱས། དག་པའི་སྒྱུ་ལུས་དེ་ཐོབ་ཀྱི་རེད་པ། དག་པའི་སྒྱུ་ལུས་ཐོབ་པའི་ཚེ་དེ་རེད། ཨོ་དེ་ཡི་ཚེ་ན་དེ་ནས་ཟུང་དུ་འཇུག་བྱེད་ཀྱི་ཡ་གཅིག་ཏུ་གྲུབ་པ་རེད། བློ་འོད་གསལ་ལྔ་པ་ལས་གྲུབ་པའི་དག་པའི་སྒྱུ་ལུས་དེ་ལ། ཀུན་རྫོབ་ཏུ་ཟུང་དུ་འཇུག་བྱེད་ཡ་གཅིག་ཡིན་ལ། དེ་འདྲ་བའི་སྒྱུ་ལུས་དེ་ལ་བ་དང་དེ་ཉིད་ཟུང་འཇུག་ལ་ཐིག་ལེ་ཟེར་ཞིང་། ཐིག་ལེ་ཟེར་ཟེར། ཨི་དབང་ཟེར། ཨི་དབང་དེ་ནས་མགོ་ལ་ཐིག་ལེ་ཡི་གེ་ཐིག་ལེ་གཅིག་ཡོད་པ་ཡིན་ན། དེ་ཟུང་འཇུག་གི་དོན་དུ་མཚོན་དགོས་རེད། རྒྱུད་བླ་མ་ལས། རྒྱུད་ལ་ད་ཡོད་རེད་ཟེར། སྔགས་ལ་དེ་ལྟར་དགོས་མ་རེད། སྔགས་ལ་ལོ་མཐོན་པོ་མཉམ་བཞག་ཏུ་ཇི་ཙམ་གནས་ཀྱང་བསྐུར་མི་དགོས་ཏེ། སྔགས་དེ་བདེ་བ་ཆེན་པོའི་ཡེ་ཤེས་ཀྱི་སྟེང་ན་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་ཞིག་ཡོད་པས། ཇི་ཙམ་མཉམ་པར་བཞག་པ་བས་ཀྱང་བསོད་ནམས་ཀྱི་ཚོགས་གོང་འཕེལ་དུ་འགྱུར་བས་མཉམ་བཞག་ལ་ཆེས་འབྲེལ་རུང་ཟེར། བླ་མེད་ནས་བཤད་པའི་གསུམ་གྱི་ཐད། ཕར་ཐེག་གི་སྐབས་སུ་ས་བཅུ་པའི་མཚན་དཔེ་རྗེས་ཐོབ་པ་དེ་ཉིད་རིམ་གྱིས་སྦྱངས་ནས། མཚན་དཔེ་སེམས་རྫོགས་ཀྱི་སྐུར་གནས་འགྱུར་བ་ཡིན་ལ། སྔགས་ཀྱི་སྐབས་སུ། ལྷན་སྐྱེས་ཀྱི་དགའ་བའི་ཆོས་སྐུ་ཉེར་ལེན་དང་། ལྷན་སྐྱེས་ཀྱི་དགའ་བའི་ཆོས་སྐུ་ཉེར་ལེན་དེ་སྟོང་པའི་ཡེ་ཤེས་དང་ངོ་བོ་གཅིག་པའི་རླུང་འོད་གསལ་ལྔ་པ་དེ། གཟུགས་སྐུ་ཡི་ཉེར་ལེན་ཡིན། ཕྱི་ནང་གི་ཕྱག་རྒྱ་ནི་བདེ་ཆེན་བདེ་ཚོགས་ཡིན་ལ། ལུས་ལ་གནད་དུ་བསྣུན་ལུགས་ལ། ལ་ལའི་སྤྱི་བོ་དང་ལ་ལའི་མགྲིན་པ། ལ་ལའི་སྙིང་ག་ལ་ལའི་ལྟེ་བ་ཟེར་བ་ཡོད་ཀྱང་། གྲུབ་ཆེན་སོ་སོ་ཡིས་བཞེད་པའི་གནད་དུ་བསྣུན་ས་མི་འདྲ། གནད་དུ་བསྣུན་ས་དེ་ལ་སྤྱི་བོ་དང་མགྲིན་པ་དང་སྙིང་ག་ལྟེ་བ་ཞེས་པོ་དེ་ཡིན་ན་གཙོ་བོ་གཙོ་བོ་དེ་དང་གནད་དུ་བསྣུན་ས་གནད་ཆེ་ས་དེ་ཡིན་དེ་ཡིན་པ་རེད། དེ་ག་རེ་ཟེར་དགོས་ན་སྤྱི་བོ་ལ་དེ་ནི་རྩ་འདབ་32ཡོད་རེད་པ། རྩ་འདབ་དེ་ཚོ་རྩ་ག་རེ་ཟེར་དགོས་ཡིན་ན་རྩ་དབུ་མ་རུ་དེ་ནས་རོ་རྐྱང་གསུམ་པོ་དེ་དབང་ལ་གཞུང་བཤད་ཀྱི་ཚུལ་དུ་ཡོད་ཀྱི། ད་དེ་ལ་ནི་མདུད་པ་རྒྱག་དགོས་རེད་པ། མདུད་པ་རྒྱག་བྱས་ནས་ལྟེ་བའི་ཁ་ཐུག་ཏུ་ནི་ལ་མདུད་པ་གཉིས་བྱས། སྙིང་ག་ཁ་ཐུག་ཏུ་ནི་མདུད་པ་དྲུག་བྱས། མགྲིན་པའི་ཁ་ཐུག་ཏུ་ནི་མདུད་པ་གཉིས་བྱས། སྤྱི་བོ་ཁ་ཐུག་ཏུ་ནི་མདུད་པ་གཉིས་བྱས། དེ་ཚོ་ཡོན་དེ་སྐད་དུ་ནི་རྩ་མདུད་ཕར་བརྒྱད་བྱས་རེད་པ། རྩ་མདུད་དེ་དེའི་ཁ་ཐུག་ཏུ་ནི་ལ་རྩ་དབུ་མ་ནས་རྩ་བ་དེ་ཟུར་བྱས་ནས་དེ་ཚོ་ཕར་བརྒྱད། ཕར་བརྒྱད་བྱས་ནས་རྩ་མདུད་མང་ཉུང་ཡོད་རེད་པ། མང་ཉུང་རྩ་གི་ག་རེ་ཟེར་དགོས་ན་ཡན་ག་དེ་དང་པོ་ཕར་ཕྱེ་འགྲོ་དུས་སྙིང་ག་ཁ་ཐུག་དེ་བརྒྱད། བརྒྱད་མ་གཏོགས་མེད་པ་བྱས། བརྒྱད་ཕར་ཕྱེ་བྱས། ཨ་ནི་མགྲིན་པའི་ཁ་ཐུག་ལ་དེ་སྐད་འདབ་གཅིག་11བྱས། མགྲིན་པ་ནས་སྤྱི་བོ་ལ་ཐུག་པ་དེ་འདབ་གཅིག་བྱས་བྱས་32བྱས། དེ་ནས་དེའི་འདབ་གཅིག་དེ་ལྟེ་བའི་ཁ་ཐུག་དེ་ལ་64བྱས་ཀྱིན་འདུག་པ་བརྒྱད། དེ་ཡང་དང་པོ་བཞི་བརྒྱད། བཞི་པོ་དེ་ལ་ཨ་ནི་ཡང་གཉིས་རེ་གཉིས་རེ་བྱས་བརྒྱད་འགྲོ་དེ་བརྒྱད་ཆགས་རེད་པ། དེ་རེ་རེ་ལ་ཨ་ནི་ཡང་གཉིས་རེ་གཉིས་རེ་བརྒྱད་འགྲོ་དེ་16ཆགས་རེད་པ། དེ་རེ་རེ་ལ་གཉིས་རེ་གཉིས་རེ་བརྒྱད་འགྲོ་དེ་32ཆགས་སོང་། ད་ལྟེ་བའི་སྤྲུལ་པའི་འཁོར་ལོ་གི་རྩ་མདུད་དེ་ཏོག་ཙམ་མི་འདྲ་ཡིན་པ་རེད། དང་པོ་ཨ་ནི་བརྒྱད་ཕྱེ་ག་དེ་རེ་རེ་ལ་བཞི་རེ་བཞི་རེ་བཞི་རེ་ཕྱེ་བྱས། ཨོ་ཏོག་ཙམ་མར་འགྲོ་གི་ཡིན་པ་རེད། ད་རྩ་མདུད་བརྒྱད་ཟེར་དེ་རྩ་གི་མདུད་པ་ཡོད་ས་གང་ག་ལ་ཏོག་ཙམ་བྱས་ནས་རྩ་གི་འདབ་མ་རྣམས་དེ་ཕར་བརྒྱད་བྱས་ནས་ཏོག་ཙམ་ཡོད་དེ་སྐད་ཅིག་ཨོ་དེ་ལ་རྩ་མདུད་ཟེར་ནས་འཁོར་ལོ་བཞི་པོ་དེ་དེ་ཡིན་པ་རེད། རྩ་མདུད་འཁོར་ལོ་བཞི་ཟེར་དེ། རྩ་དེ་ལ་སྤྱི་བོ་དང་མགྲིན་པ་དང་སྙིང་ག་དང་ལྟེ་བ་ཟེར་གྱི་རེད། ཡང་ད་ལྟེ་བ་དེ་མང་ཤོས་དེ་རེད། གྲུབ་ཆེན་སོ་སོ་ཡི་བཞེད་ཚུལ་ད་དེ་ལ་སོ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 ་གི་ཡིན་ན་གྲུབ་ཆེན་སོ་སོ་གི་བཞེད་ཚུལ་མི་འདྲ་བྱས་བྱས་ནས་གནད་དེ་ནས། Free audio post production by Auphonic.com.